སྤྱི་བ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་དེ་རིང་གི་མངོན་བརྗོད་དེ་ག་བ་ནས་འགོ་བཙུགས་སུ་ལབ་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་གྱི་རྣམ་གྲངས་ནས་འགོ་བཙུགས་ཡ་ཡིན། ཚིག་རྐང་གསུམ་ཡོད་རེད། བསྟན་པའི་འཁོར་ལོ་སྨྲ་བའི་རྒྱལ། ཟུར་ཕུད་ལྔ་པ་བློ་ཡི་གཏེར། ཡེ་ཤེས་མེ་ལོང་འཇམ་དབྱངས་མཚན་འདུག་བསྟན་པའི་འཁོར་ལོ་ཟེར་བའི་སྒང་ལ་འཇམ་པའི་དབྱངས། སེམས་ཅན་འཁོར་བ་ནས་འདྲེན་པ་ལ་ཐུགས་བརྟན་པོ་ཡོད་པ། ཧ་ཅང་གི་བརྟན་པོ་ཡོད་པ་དང་། ཆོས་ཀྱི་འཁོར་ལོ་རྒྱུན་མ་ཆད་པར་བསྐོར་བ་དེ་ནི་བསྟན་པའི་འཁོར་ལོ་ཟེར་ལབ་རེད། དང་པོ་དེ་སྨྲ་བའི་རྒྱལ། སྨྲ་བའི་རྒྱལ་ཟེར་དུས་སྒང་ལ་འཇམ་པའི་དབྱངས་སྨྲ་བ་ཟེར་ན་ཅི་ལྟར་ཤེས་པ་ཟེར་བ་ར། མ་ཤེས་པ་དང་མ་ཤེས་པ་དང་མ་ངེས་པ་དང་མ་རྟོགས་པ་མེད་པ་ལ་བརྟེན་ནས་སྨྲ་བའི་རྒྱལ། ང་ཚོ་ལ་ག་རེ་ཡོད་རེད། ང་ཚོ་བློ་ལ། ང་ཚོ་གཅིག་སྐད་ཆ་བཤད་དགོས་བྱུང་ན་མ་ཤེས་པ་ཡོད་རེད། མ་ངེས་པ་ཡོད་རེད། མ་རྟོགས་པ་ཡོད། འཇམ་པའི་དབྱངས་ལ་མ་ཤེས་པ། མ་ངེས་པ། མ་རྟོགས་པ་མེད་པ་ལ་བརྟེན་ནས་སྨྲ་བའི་རྒྱལ་ལབ་རེད། ཟུར་ཕུད་ལྔ་པ་ཟེར། ཟུར་ཕུད་ལྔ་པ་ཟེར་བའི་སྒང་འཇམ་པའི་དབྱངས་ཀྱི་དབུ་སྐྲ་ལ་ལྷས་མ་ལྔ་ཡོད་པ་ལ་བརྟེན་ནས་ག་ས་ཟུར་ཕུད་ལྔ་ཟེར་ལབ། བློ་ཡི་གཏེར་ཟེར་ན་འཇམ་པའི་དབྱངས་ཀྱི་བློ་ཡི་མཁྱེན་པའི་བློ་གྲོས་ཀྱི་གཏེར། བློ་གྲོས་ལ་བློ་གྲོས་མཁྱེན་པ་དེ་གཏེར་གྱི་ནང་བཞིན། ཆུ་ཡི་གཏེར་ནང་བཞིན་འཛད་པ་མེད་པ་ལ་བརྟེན་ནས། ཤེས་བྱ་ཡོན་ཏན་བློ་ཡི་གཏེར་ན་ག་ས་བློ་གྲོས་ཀྱི་གཏེར་དཔེ་མི་སྲིད་ཀྱི་ཕྱུག་པོ་ཡོད་པ་ལ་བརྟེན་ནས་བློ་ཡི་གཏེར་ཟེར་ལབ་རེད། ཡེ་ཤེས་མེ་ལོང་ཟེར་དུས་སྒང་ལ་ང་མ་སོང་ནས་འཇམ་པའི་ང་ཚོ་ཤེལ་སྒོ་ནང་ལ་ལྟ་དུས་སྒང་ལ་གཟུགས་བརྙན་ཐམས་ཅད་ཁྲ་ལམ་མེ་གཏོང་གི་ཡོད་རེད། འཇམ་པའི་དབྱངས་ཀྱི་ཤེས་བྱ་ཐམས་ཅད་ཤེལ་སྒོ་ནང་ལ་ལྟ་བ་ནང་བཞིན་མཐོང་བ་ལ་བརྟེན་ནས། དེ་ལ་འཇམ་པའི་དབྱངས་ཀྱི་མཚན་གཅིག་ལ་ཡེ་ཤེས་མེ་ལོང་ཟེར་ལབ་རེད། འཇམ་པའི་དབྱངས་ཀྱི་མཚན་དེ་འགྲུབ་པ་བྱེད། ད་དེ་ཤུལ་དུ་ག་འགྲོ་རེད། སྤྱན་རས་གཟིགས། སྤྱན་རས་གཟིགས་མཚན་རྣམ་གྲངས་རེད། ད་སྤྱན་རས་ང་རང་ཚོའི་གོང་ས་མཆོག་སྤྱན་རས་གཟིགས་རྣམ་སྤྲུལ་རེད་བ། སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་གཅིག་ལ་འཇིག་རྟེན་དབང་ཕྱུག་ཟེར། འཇིག་རྟེན་དབང་ཕྱུག་གྲུ་འཛིན་བདག་ཕྱག་ན་པདྨ་སྤྱན་རས་གཟིགས་ཟེར་འདུག་འཇིག་རྟེན་དབང་ཕྱུག་ཟེར་ན་ས་སྟེང་ང་རང་ཚོ་སྒང་ལ་ཡོད་མཁན། ད་ང་ཚོ་གི་ནམ་མཁའ་ཕྱོགས་ལ་ས་སྟེང་བྱས། ང་ཚོ་ག་བའི་ས་བླ་ཡོད་རེད། ས་ཕ་ལ་ད་ལ་འོག་ལ་ག་རེ་ཡོད། ས་འོག་རེད། ས་སྟེང་ས་བླ་ས་འོག་འོ་གསུམ་གྱི་བདག་པོ་ཡིན་པ་དེ་འཇིག་རྟེན་དབང་ཕྱུག་ལབ་རེད། ས་སྟེང་བྱས་ས་བླ་བྱས། ང་ཚོ་བསྡད་ས་དེ་ས་བླ་བྱས། ང་ཚོ་སྟེང་དེ་ས་སྟེང་བྱས། ང་འོག་དེ་ས་འོག་བྱས། ས་སྟེང་ས་བླ་ས་སྟེང་གསུམ་གྱི་བདག་པོ་ཡིན་འཇིག་རྟེན་དབང་ཕྱུག་བྱས། གྲུ་འཛིན། གྲུ་འཛིན་བདག་ཟེར་དུས་སྒང་ལ་ང་ཚོ་པོ་ཏཱ་ལ་ཟེར་ན་རྒྱ་གར་གྱི་ཚིག་རེད་བ། དེ་བོད་སྐད་ལ་བསྒྱུར་བ་ན་གྲུ་འཛིན། རི་བོ་གྲུ་འཛིན་ཟེར་གྱི་ཡོད་རེད་བ། བྱས་ཙང་སྤྱན་རས་གཟིགས་ཀྱི་ཞིང་ཁམས་བཞུགས་ས་དེ་སངས་རྒྱས་སྤྱན་རས་གཟིགས་བཞུགས་ས་དེ་ག་རེ། རི་བོ་གྲུ་འཛིན་ལ། དེ་གི་བདག་པོ་སྤྱན་རས་གཟིགས་ཀྱི་སྟོན་ན་གྲུ་འཛིན་བདག་ཟེར་ལབ་རེད། ཕྱག་ན་པདྨ། སྤྱན་རས་གཟིགས་ཀྱི་ཕྱག་ལ་མེ་ཏོག་པདྨ་དཀར་པོ་བསྣམས་པ་ལ་བརྟེན་ནས་ཕྱག་ན་པདྨ་ཟེར་ལབ། འོ་དེ་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་གསུམ་འདུག་བ། ད་དེ་གཞུག་དེ་ལ་ཕྱག་ན་རྡོ་རྗེ་འགྲོ་ཡིན་ད། ལག་ན་རྡོ་རྗེ་གསང་བའི་བདག་མཐུ་སྟོབས་བདག་པོ་ཕྱག་རྡོར་མཚན། ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ལག་ན་ཕྱག་ན་རྡོ་ལག་ན་ལག་ན་ཟེར་ན་ཕྱག་ན་རྡོ་རྗེ་བསྣམས་པ་ལ་བརྟེན་ནས་ཕྱག་ན་རྡོ་རྗེ་བྱས། གསང་བའི་བདག་ཟེར་བའི་སྐབས་གསང་སྔགས་ཀྱི་ཆོས་གསུངས་པ་ལ་བརྟེན། གསང་སྔགས་ཀྱི་ཆོས་གསུངས་པའི་བདག་པོ་ཡིན་པ་ལ་བརྟེན་ནས་གསང་སྔགས་བདག་བྱས། མཐུ་སྟོབས། མཐུ་དང་ནུས་པ་ཕུན་སུམ་ཚོགས་པ། མཐུ་དང་ནུས་པ་དཔེ་མི་སྲིད་ཀྱི་ཆེན་པོ་ཡོད་པར་བརྟེན་ནས་མཐུ་སྟོབས་བདག་པོ་བྱས། འོ་དེ་ཕྱག་རྡོར་གྱི་མཚན་རེད་ལབ། ད་རྒྱལ་རྗེ་བཙུན་སྒྲོལ་མ། རྒྱལ་ཡུམ། སངས་རྒྱས་ཐམས་ཅད་ཀྱི་ཡུམ་ལྟ་བུ། སངས་རྒྱས་ཐམས་ཅད་ཀྱི་ཐུགས་དགྱེས་ས་འདྲ་བོ་དེ། ང་ཚོ་མ་སོང་ན་ཅིག་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་སངས་རྒྱས་ཐམས་ཅད་སེམས་ཅན་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་དཔའ་ཐམས་ཅད་སངས་རྒྱས་དང་པོ་བྱང་ཆུབ་སེམས་དཔའ་མཆོག་ཏུ་སེམས་བསྐྱེད། དེ་ནས་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་སངས་རྒྱས་འགྲོ་གི་ཡོད་རེད། འོ་མདོར་བསྡུ་བ་ཡིན་ན་རྗེ་བཙུན་སྒྲོལ་མ་དེ་སངས་རྒྱས་ཐམས་ཅད་ཡུམ་ལྟ་བུ་ཡིན་པས་ན་རྒྱལ་ཡུམ་ཟེར་ལབ་རེད། མྱུར་སྐྱོབ་ཟེར་ན་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ང་རང་ཚོ་སྡུག་བསྔལ་ཐམས་ཅད་མགྱོགས་པོ་མགྱོགས་པོ་སྡུག་བསྔལ་ཐམས་ཅད་ལས་མགྱོགས་པོ་མགྱོགས་པོ་སྐྱོབ་ཐུབ་པ་དེ་ནི་མྱུར་སྐྱོབ་ཟེར་ལབ་རེད། ཞི་མ་ཟེར་དུས་སྒང་ལ་ག་རེ་ཟེར་ལབ་པ་ཡིན་ན་སྡུག་བསྔལ་ཞི་བ་ལ་བརྟེན་ནས་སྡུག་བསྔལ་ནི་མྱ་ངན་ལས་ཞི་བ་ལ་བརྟེན་ནས་ཞི་མ་ཟེར་ལབ་རེད། མདོ་རྒྱལ་ཡུམ་མྱུར་སྐྱོབ་ཞི་མ་དང་། ཆོས་ཀྱི་དཔལ་མོ་སྨྲ་བའི་ག་ཟེར་སྨྲ་བའི་ཆོས་ཀྱི་དཔལ་མོ་སྒྲོལ་མའི་མཚན་དུ་ཆོས་ཀྱི་དཔལ་མོ་སྒྲོལ་མའི་མཚན། ད་ཆོས་ཀྱི་དཔལ་མོ་ཟེར་བའི་སྐབས་ལ་འདི་འདུག་ག་གསུངས་ས་ལ། ཆོས་གསུང་པ་པོ་སངས་རྒྱས་ཐམས་ཅད་ཀྱི་ཐམས་ཅད་གཅིག་ཏུ་བསྡུས་པའི་ངོ་བོ་རྗེ་བཙུན་སྒྲོལ་མ་རེད་ལབ་རེད། ཆོས་གསུང་པ་པོ་མདོར་བསྡུ་ན་ཆོས་གསུང་པ་པོ་ཆོས་གསུང་མཁན་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུ་བ་དེ་ཆོས་གསུང་མཁན་སངས་རྒྱས་ག་ཚོད་ཡོད་པ་ཡིན་གཅིག་ཏུ་བསྡུ་བ་དེ་རྗེ་བཙུན་སྒྲོལ་མ་རེད་ལབ། ཆོས་གསུང་མཁན་སངས་རྒྱས་ག་ཚོད་ཡོད་པ་ཡིན་ན་ཡང་གཅིག་ཏུ་བསྡུ་བ་དེ་རྗེ་བཙུན་སྒྲོལ་མ་རེད་ལབ་རེད། རྗེ་བཙུན་ཡིན་པར་བརྟེན་ནས་དེ་རྗེ་བཙུན་སྒྲོལ་མ་ལ་ཆོས་ཀྱི་དཔལ་མོ་ཟེར་བ་རེད། ཧ་གོ་མ་སོང་། ཆོས་སངས་རྒྱས་ཆོས་གསུང་མཁན་སངས་རྒྱས་ཐམས་ཅད་ཀྱི་གཅིག་ཏུ་བསྡུ་བ་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུ་བ་དེ་ག་རེ་ཟེར་ལབ་པ་ཡིན་ན་རྗེ་བཙུན་སྒྲོལ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་རྗེ་བཙུན་སྒྲོལ་མའི་གི་མཚན་གཅིག་ལ་ཆོས་ཀྱི་དཔལ་མོ་ཟེར་བ་རེད་ལབ་རེད་བ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུ་བ་དེ་སྤྱན་རས་གཟིགས་རེད་བ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུ་བ་དེ་སྤྱན་རས་གཟིགས་རེད། སངས་རྒྱས་ཐམས་ཅད་ཀྱི་ཤེས་རབ་གཅིག་ཏུ་བསྡུ་བ་དེ་འཇམ་པའི་དབྱངས་རེད། སངས་རྒྱས་ཐམས་ཅད་ཀྱི་མཐུ་དང་ནུས་པ་གཅིག་ཏུ་བསྡུ་བ་དེ་ཕྱག་རྡོར་རེད་འདུག་ཕྱག་རྡོར་འདི་འདུག་འོ་དེ་རིགས་གསུམ་མགོན་པོ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་འཇམ་པའི་དབྱངས་རིགས་གསུམ་མགོན་པོ་ཞུ་གི་ཡོད་བ། འོ་དེ་བར་དུ་ད་ལྟ་འདི་ཁ་སང་འདི་ད་ལྟ་དེ་ཚར་བར་ད་དེ་ཤུགས་ལྡན་འདི་འགྲོ་ཤོག་ཨ། ཕ་ག་གར་འདུག་ཟེར་ལབ་པ་ན་འོག་དེར་འདི་ཡོད་རེད། ག་རེ་དགོས་འདི། ད་འདི་ན་ལྷ་ཡུལ་གྱི་ལྷ་ཡུལ་གྱི་མིང་། མཐོ་རིས་ས་བླ་སྐྱབས་གསུམ་གནས། སུམ་རྩེན། གྲགས་འཛིན་ལྷ་ཡུལ་མིང་། ལྷ་ཡུལ་གྱི་མིང་ལ་མཐོ་རིས། མཐོ་རིས་ཟེར་ན་ག་རེ་ཟེར་ལབ་པ་ཡིན་ན། དམྱལ་བ་དང་ཡི་དྭགས་དུད་འགྲོ་གསུམ་ལས་མཐོ་བ་ཡོད་པ། ངན་སོང་གསུམ་ལས་གནས་མཐོ་བ་ལ་དེ་ནི་མཐོ་རིས་ལབ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ལྷ་དེ་མཐོ་བ་ཡིན་པ་དེ་ནི་ཏག་ཏག་འདུག་ཨ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། ངན་སོང་གསུམ་ལས། ངན་སོང་གསུམ་ལས་གནས། ངན་སོང་གསུམ་ལས་གནས། ག་ཟེར། གནས་ས་མཐོ་བ་དེ། གནས་མཐོ་བ་ཡིན་པ་དེ་ནི། ས་གནས་མཐོ་བ་ཡིན་དེ། མཐོ་བ་དེ་ནི་ངན་སོང་གསུམ་ལས་མཐོ་བ་ཡིན་པ་དེ་མཐོ་རིས་ལབ་རེད། ངན་སོང་གསུམ་ལས། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ལྷ་དེ་མཐོ་བ་ཡིན་དུས་མཐོ་རིས་ལབ་རེད། ས་བླ་ཟེར་ན་ཏག་ཏག་འདུག་ཨ། ས་སྟེང་། ང་ཚོ་ས་སྟེང་ཟེར་ང་ཚོ་མི་ག་འདི་རེད་བ། ག་ཟེར་འདི་ང་ཚོ་ནམ་མཁའ་ཕྱོགས་རེད་བ། ས་བླ་ཟེར་ན་ང་ཚོ་བསྡད་ས་དེ་རེད་བ། ས་སྟེང་ས་བླ། ས་སྟེང་ས་བླ། ས་འོག་ཟེར་འདུག་བ། དེ་འདི་ལ་ས་བླ་ཟེར་བ་ག་ཏག་ཏག་འདུག་དེ་ད་ང་རང་ཚོ་ང་ཚོ་སྒང་དེ་ལ་ས་སྟེང་། ས་སྟེང་ང་ཚོ་ས་སྟེང་བྱེད། ང་ཚོ་སྒང་དེ་ལ་ས་བླ་བྱེད། ང་ཚོ་སྒང་དེ་ལ་ས་བླ་བྱེད། ང་ཚོ་བསྡད་ས་དེ་ས་སྟེང་བྱེད། ང་ཚོ་སྒང་དེ་ལ་ས་བླ་བྱེད། ང་འོག་དེ་ལ་ས་འོག་བྱེད་འདུག་བ། དེ་འདི་སྐབས་གསུམ་ག་ཚོད་ལབ་པ་ན། ས་བླ་ཟེར་ག་ཟེར་ན། ས་སྟེང་དང་། ས་སྟེང་ས་བླ་དང་ས་སྟེང་ས་འོག་གསུམ་ལས་ས་བླར་གནས་པས་ན། འོ་བྱས་ཙང་ང་ཚོ་སྒང་ལ། ང་ཚོ་སྒང་ལ་ཡོད་པ་དེ་ནི་ང་ཚོ་ས་སྟེང་རེད་བ། ང་ཚོ་སྒང་ལ་ལྷ་ཡུལ་ཡོད་པ་དེ་ནི། བྱས་ཙང་འདི་ནང་ལ་གསུམ་གྱི་གསུམ་ནང་ནས་ས་བླ་ལ་ཡོད་པ་དེ་ནི་སྐབས་གསུམ་ཟེར་ལབ་རེད་ཟེར་ལབ་རེད། འདུག་བ། ས་སྟེང་ས་བླ་གསུམ་གྱི་ནང་ནས་ས་བླ་ལ་ཡོད་པ་དེ་ནི། འོ་དེ་ས་བླ་ཟེར་ལབ་པ་རེད། སྟེང་ལ་ཡོད་པ་དེ་ནི་ས་བླ་ཟེར་ལབ་རེད་ལ། ད་དེ་སུག་དེ་ལ་སྐབས་གསུམ་འདུག་བ། ད་མཐོ་རིས་བྱེད། ས་བླ་བྱེད། སྐབས་གསུམ་གནས། སྐབས་གསུམ་གནས་ཟེར་བ་ག་ལ་ག་རེ་ཟེར་ལབ་པ་ཡིན་ན། སྐབས་གསུམ་གནས་དེ། ད་ག་རང་རེད། ང་ཚོ་ས་གསུམ་གྱི་ཁམས་ནས་ས་འོག་ནས་བརྩིས་པའི་གི་གསུམ་པ་ས་སྟེང་ས་བླ་ལ་ཡོད་པ་དེ་ནི་སྐབས་གསུམ་པ་ལབ་འདུག་བ། ས་འོག་ཏུ་གཅིག་བྱས། ས་འོག་བྱས། ས་སྟེང་བྱས། དེའི་སྒང་ས་བླ་ལ་ཡོད་པ་དེ་ནི་སྐབས་གསུམ་པ་ལབ་བ། ང་ཚོ་ས་འོག་བྱས། ང་ཚོ་ས་ཡི་སྟེང་བྱས། དེའི་སྒང་ལ་ཡོད་པ་དེ་ནི་ཁོ་རང་གསུམ་པ་དེ་ལ་གནས་ཡོད་པ་དེ་ནི་སྐབས་གསུམ་པ་བྱས་འདུག་བ། གསུམ་པ་དེ་ལ་དང་པོ་དེ་ས་འོག་བྱས། གཉིས་པ་དེ་ས་སྟེང་བྱས། དེའི་སྒང་དེ་ས་བླ་དེ་གསུམ་པ་ཡོད་པ་ནི་སྐབས་གསུམ། སྐབས་གསུམ་གནས་ལབ། ཨ་མོ་ག་མི་འདུག་བ། སྐབས་གསུམ་གནས། སྐབས་གསུམ་དེ་ནི་སུམ་རྩེན། སུམ་རྩེན་གོ་ས་གསུམ་གསུམ་འདུག་བ། ལྷ་གསུམ་གྱི་མིང་། དབང་ཕྱུག་བྱས། ཚངས་པ་བྱས། དབང་ཕྱུག་བྱས། ཚངས་པ་བྱས། བརྒྱ་བྱིན་དབང་ཕྱུག་ལྷ་ཚངས་པ་དང་ལྷ་དབང་ཕྱུག་དང་བརྒྱ་བྱིན་འདུག་བ། ལྷ་དབང་ཕྱུག་དང་ལྷ་ཚངས་པ་དང་ལྷ་བརྒྱ་བྱིན་དང་དབང་ཕྱུག་གསུམ། རྩེན་པའམ་གནས་པའི་གནས་ས་ཡིན་པར་བརྟེན་ནས། འོ་དེ་སུམ་རྩེན་ནི་ལྷ་དབང་ཕྱུག་དང་ལྷ་ཚངས་པ་དང་ལྷ་བརྒྱ་བྱིན་གསུམ་བསྡད་ས་ཡིན་པ་ལ་བརྟེན་ནས་སུམ་རྩེན་ཟེར་བ་ཟེར་རེད། ལྷ་ཚངས་པ་བྱས། བརྒྱ་བྱིན་བྱས། དབང་ཕྱུག་གསུམ། རྩེན་པའམ་གནས་པའི་ས་ཡིན་པ་དེ་གནས་ས་ཟེར་བ་ཟེར་རེད། དར་འཛིན། དར་ལ་དར། དར་འཛིན། དར་འཛིན་འདུག་བ་འདི། དར་འཛིན། དར་འཛིན། དར་ལ་དར་འོ་ཟེར། དར་འཛིན་ཟེར་ན་ག་རེ་ཟེར་ལབ་པ་ཡིན་ན། དར་འཛིན་ཟེར་ཡ་དེ་ལྷ་རྣམས་ཀྱི་ལོངས་སྤྱོད་བདེ་བར་དེ། ལྷ་རྣམས་ཀྱི་ཁོ་རང་གི་ལོངས་སྤྱོད་ལ་དལ་པོའི་ངང་ནས། སྐྱིད་པོའི་ངང་ནས། དལ་པོའི་ངང་ནས་གནས་པ་ལ་བརྟེན་ནས། ལྷོད་ལྷོད་བྱས་ནས་ཁོ་རང་གི་ལྷ་ཁོ་རང་ཚོ་གི་ཡོད་རེད། དཔལ་འབྱོར་ལོངས་སྤྱོད་ལ། ཁོ་རང་ཚོ་ལོངས་སྤྱོད་ཀྱི་བདེ་བ་ལ་དལ་པོའི་ངང་ནས་གནས་པའམ་འཛིན་པ་ལ་བརྟེན་ནས། ལོངས་སྤྱད་པ་ལ་བརྟེན་ནས་དར་འཛིན་ཟེར་བ་ཟེར་རེད། འོ་དེ་ག་མཐོ་རིས་ས་བླ་སྐབས་གསུམ་གནས། སུམ་རྩེན་དར་འཛིན་ལྷ་ཡུལ་མིང་། ལྷ་ཡུལ་མིང་དེ་ཚར་བ་བྱས། ད་དེ་ཤུལ་དུ་ལྷ་སྤྱིའི་མིང་། དང་པོ་ལྷ་ཡུལ་ཚར་སོང་ང་། ད་ལྷ་སྤྱིའི་མིང་ལ། ལྷ་སྤྱི། ལྷ་དང་པོ་གང་ལྟར་ལྷ་ཡུལ་དང་ལྷ་སྤྱི། ད་ལྷ་ཁོ་རང་གི་ལྷ་སྤྱིའི་མིང་ག་རེ་ལབ་དགོས་འདུག་ཟེར་ཨ། ལྷ་སྤྱིའི་མིང་ལ་ག་རེ་ལབ་དགོས་ཟེར་ལབ་པ་ཡིན་ན། ལྷ་སྤྱིའི་མིང་ལ་འདི་འདུག་ཨ། ག་ཟེར། ལེགས་བྲིས། ལེགས་བྲིས། ད་ཕ་གི་ནང་ལ་འཇམ་དཔལ་དེ་ཁོ་རང་གི་ག་ཟེར་འདི་ལག་པ་དེ་ཚོ་ལ་རི་མོ་དཔེ་མི་སྲིད་ཀྱི། ཡན་ལག་དེ་ཚོ་ལ་རི་མོ་དཔེ་མི་སྲིད་ཀྱི་ཡག་པོ་ཡོད་ས་རེད། འོ་དེ་ལེགས་བྲིས་བྱས། འཆི་མེད་ཟེར་ན་འདི་ཚོ་དུས་ག་ཟེར་འདི་ལྷ་དང་ལྷ་མ་གཉིས། ག་ཟེར་བདུད་རྩི་དོན་དག་ལ་རྒྱབ་འདྲེ་རྒྱག་དེ་ལྷ་ལ་ཐུག་པ་དེ་ནི་ལྷ་དེ་བདུད་རྩི་འཐུང་བ་ནི་འཆི་མེད་ཤི་ཡ་མེད་པ་ཟེར་བ་རོ། སྐབས་གསུམ་པ། སྐབས་གསུམ་པ་ཟེར་ན་ག་ཟེར་ལབ་པ་ཡིན་ན། སྐྱེ་བ་དང་། གནས་པ་དང་། སྐྱེ་བ་དང་གནས་པ། འཆི་བ། གསུམ་མ་གཏོགས་ན་བ་དང་རྒ་བ་མེད་པ་དེ་ནི་སྐབས་གསུམ་པ་ཟེར། ད་སྐྱེ་ཡ་ཡོད་རེད། གནས་ཡ་ཡོད་རེད། ཤི་ཡ་ཡོད་རེད་བ། ཡིན་ན་ཡང་ན་བ་དང་རྒ་བ་མེད་པ་ནི་སྐབས་གསུམ་གནས་ཟེར་བ་ཟེར། མཁར་ཉལ་ཟེར་དུས་གང་ལ་མོ་ནམ་མཁའ་ལ། ད་ནམ་མཁའ་ལ་གནས་ཡོད་པ། ད་ང་ཚོ་ལྷ་ཅིག་ནམ་མཁའ་ལ་ཡོད་པ་ནི་བརྩི་ཡོད་རེད་བ། ཚིགས་བཟང་ཟེར་དུས་ང་ཚ་ཁུ་ཚིགས་ཀ་ཟེར་ཚིགས་བཟང་ང་བཟང་ཟེར་དུས་ལྷ་ཚོས་ཀྱི་ཁོ་རང་ཚོ་ལག་པ་ལ་སོགས་པ་རི་མོ་དཔེ་མི་སྲིད་ཀྱི་ཡག་པོ་དེ་འདྲ་ཡོད་ས་རེད། འོ་བཀྲ་ཤིས་པའི་རྟགས་མཚན་དེ་འདྲའི་རི་མོ་ཡོད་ས་རེད། འོ་དེ་འདྲའི་ཚིགས་བཟང་ཅེས་ཚ་ཁུ་ཚིགས་ཀ་ཟེར། ཚིག་མདའ་ཟེར་དུས་ང་ལྷ་ཡི་གི་སྨོན་ཅིག་བརྒྱབ་པ་ཡིན་ན་ལྷ་ཡི་གི་ཚིག་སྡུག་ཅག་ལབ་པ་ཡིན་ན་མི་མ་ལྷ་ཡི་གི་གནོད་པ་སྐྱེལ་ཐུབ་ཡ་ཡོད་ར། ལྷ་ཡི་གི་དཔེ་མི་སྲིད་ཀྱི་ཅིག་ཕར་ཕྱོགས་མི་གང་ཡང་རུང་བ་ཅིག་ལ་ཚིག་སྡུག་ཅག་ལབ་པ་ཡིན་ན་ད་ག་རང་ཡོང་གི་ཡོད་པར་བརྟེན་ནས་ཚིག་མདའ་དེ་ཡིན་ཟེར་ལབ་པ་རེད། མེ་ཤེལ་ཟེར་ན་མེ་ཞལ་ཁ་ཞལ་ཟེར་བ་ང་ཚོ་ལྷ་ལ་སྤོས་ལ་སོགས་པ་དང་དེ་ཚོ་ཕུལ་གྱི་འདུག་ཨ། ལྷའི་ག་ཟེར་ན་ཁོ་གཟུགས་བརྙན་ཁོ་རང་གི་སྤྱིར་བཏང་ཁོ་རང་ཞལ་ནས་ཅིག་དུ་བ་ལ་སོགས་པ་དེ་འདྲའི་དུ་བ་དང་ད་དུ་བ་དེ་འདྲ་མེ་ཤེལ་དེ་དུ་བ་ལ་སོགས་པ་དེ་འདྲའི་ང་ཚོ་སྤོས་ཕུལ་སོང་ན་ལྷ་ལ་སྤོས་ཕུལ་སོང་ན་ད་དེ་ཞལ་གྱི་ཡོད་པའི་རྣམ་པ་སྟེང་རོ་དེ་མེ་ག་ཟེར་མེ་ཤེལ་དེ་ཟེར་བ་ཟེར་རེད། ད་སེམས་ནི་རྣམ་སད་ཟེར་དུས་ང་ལྷ་ལ་གཉིད་ཁུག་ཡོད་ས་མ་རེད་བ། ལྷ་ལ་ནམ་རྒྱུན་གཉིད་ཁུག་ཡོད་ས་མ་རེད། རྣམ་སད་ལྷ་སྤྱིའི་མིང་ལབ་རེད། འོ་དེ་བར་དུ་འདི་ཚར་བ་བྱེད་ར། དེ་ནི་དེ་གཞུག་དེ་ལ་ད་ག་རེ་འདུག་ཟེར་ལབ་པ་ཡིན་ན། ད་ང་ཚོ་འགྲོ་ཡ་དེ་འདི་ནང་ལ། ད་འདི་ག་ས་འདི་འགྲོ་ཡ་ད་དེ་རིང་ང་ཚོ་ག་རེ་འགྲོ་ཟེར་ལབ་པ་ཡིན་ན་ནམ་མཁའི་མིང་འགྲོ་རེད། ལྷ་ལམ་སྤྲིན་ལམ་རྒྱུ་སྐར་ལམ། ཀུན་གསལ་ཆུ་དུང་ལྷའི་རྫིང་རིང་། ནམ་གུང་ཀུན་ཁྱབ་ནམ་མཁའི་མིང་། དོ་ནམ་མཁའ་ལ་མིང་རྣམ་གྲངས་ག་ཚོད་འདུག་གཟིགས་ཨ། ལྷ་ལམ་ཟེར་ད་ལྷ་ཡི་ལམ་གྱི་ལྷ་མ་གོ་མེད་པ་བྱེད། ལྷ་འགྲོ་ས་གི་ལམ་ཁ་ད་ལྷ་ལམ་བྱེད། སྤྲིན་པ་འགྲོ་ས་ལམ་ཁ་དེ་སྤྲིན་ལམ་བྱེད། ལྷ་ལམ་སྤྲིན་ལམ། ལྷ་ལམ་སྤྲིན་ལམ་ལྷ་དེ་ཚོ་ཕེབས་ས་གི་ལམ་ཁ་དེ་ནི་ལྷ་ལམ་བྱེད། སྤྲིན་པ་རྣམས་ཀྱི་རྒྱུག་ས་གི་ལམ་ཁ་དེ་སྤྲིན་ལམ་བྱེད། སྐར་མ་དང་རྒྱུ་སྐར་ཟེར་ན་སྐར་མ། སྐར་མ་དེ་ཚོ་འགྲོ་ས་ལམ་ཁ་འགྲོ་བ་ཡིན་པ་དེ་ནི་རྒྱུ་སྐར་ལམ་བྱེད། ད་དེ་གཞུག་དེ་ལ་ཀུན་གསལ་འདུག་ཀུན་གསལ། ཀུན་གསལ་ཟེར་ན་དངོས་པོ་ཀུན་སྐྱེ་བའི་སྒོ་ཕྱེ་བས་ན་ད་ངས་ཏག་ཏག་མགོ་ཚོས་མ་སོང་སྟེ། དེ་ཆུ་ཤོར་ར་ཆུ་དུང་ཟེར་མ་གོ་མི་འདུག་བ། གནས་པ་གི་ཆུ་ཡི་ལ་ནམ་མཁའི་གི་གཟུགས་བརྙན་ཆུའི་འོག་ལ་གསལ་གྱི་ཆུའི་ནང་གསལ་གྱི་འདུག་བ། གནམ་གྱི་གཟུགས་བརྙན་དེ་ཆུའི་ནང་གསལ་བ་དེ་ཆུ་དུང་ཟེར་ལ་རེད། ལྷའི་རྫིང་རིང་ལྷའི་རྫིང་རིང་འདུག་བ། ལྷ་ཡི་རྫིང་རིང་ཟེར་ན། ལྷ་ཡུལ་དེ་གི་ལྷ་ཡུལ་གྱི་ད་ལྷའི་རྫིང་རིང་ནང་ལྷ་ཡུལ་ནང་ལ་བདེ་སྡུག་གང་ཡོད་པ། ལྷ་ཡུལ་དུ་བདེ་སྡུག་གང་ཡོད་པ་ལྟ་བར་བྱེད་པའི་རྫིང་བུ་གཏིང་རིང་ཞིག་ཡོད་པ་དང་ལྷ་ཡི་ནང་ལ་ལྷ་ཡུལ་ག་རེ་ཟེར་ལབ་པ་ཡིན་ན་ཁོ་རང་གི་བདེ་བ་དང་སྡུག་བསྔལ་ག་རེ་ཡོང་གི་འདུག་ཡོང་ས་གི་བདེ་བ་ཡོང་གི་འདུག་སྡུག་བསྔལ་ག་འདྲ་ཡོང་གི་འདུག་ལྟ་ས་གི་རྫིང་ཅིག་ཡོད་ས་རེད། ཆུ་རྫིང་ཅིག་ཡོད་ས་རེད། འོ་དེ་ཡིན་པ་དེ་ནི་ལྷ་ཡི་རྫིང་རིང་ཟེར་ལབ་པ་རེད། ལྷ་ཡུལ་ག་རེ་ཡོད་རེད། ལྷ་ཡུལ་དུ་བདེ་སྡུག་གང་ཡོད་པར་ལྟ་བར་བྱེད་པའི་རྫིང་བུ། རྫིང་བུ་གཏིང་རིང་ཅིག་ཆུ་རྫིང་གཏིང་རིང་པོ་ཞིག་ཡོད་པར་བརྟེན་ནས་ལྷ་ཡུལ་བསྡད་པའི་སྐབས་ལ་ལྷ་ཡུལ་ལ་ཆུའི་རྫིང་བུ་ཞིག་ཡོད་པ་བྱས། ཆུའི་རྫིང་བུ་དེ་ནང་ནས་བདེ་བ་དང་སྡུག་བསྔལ་གང་ཡོད་པ་ཐམས་ཅད་མཐོང་གི་ཡོད་ཟེར། འོ་དེ་ལྷ་ཡི་རྫིང་རིང་ཟེར་ལབ་རེད། ནམ་གུང་ཟེར་ན་ནམ་མཁའི་མིང་རང་ཡིན་ས་རེད། ནམ་མཁའ་ག་རེ་བཏགས་ཡིན་ན་ག་ཞིག་ནམ་མཁའ་ནམ་མ་ནམ་མཁའ་གུང་ནམ་མཁའི་མིང་ནམ་མཁའི་མཐོངས་ཟེར་ནམ་མཁའི་མིང་ཁོ་རང་ཡིན་ས་རེད། ཀུན་ཁྱབ་ཟེར་ན་ནམ་མཁའ་མ་ཁྱབ་ས་ཆ་ཡོད་མ་རེད་བ། ནམ་མཁའ་མ་ཁྱབ་ས་ཆ་མེད་བ། ནམ་མཁའ་མ་ཁྱབ་པའི་ས་ཆ་ཅིག་ཡོད་མ་རེད་བ། འོ་དེ་ལ་ག་རེ་ཟེར་ལབ་པ་ཡིན་ན་ཀུན་ཁྱབ་ཟེར་ལབ་པ་རེད། འོ་འདི་ག་རེ་ཟེར་ལབ་པ་ཡིན་ན་ནམ་མཁའི་མིང་བྱས། ད་དེ་གཞུག་དེ་ལ་ང་ཚོ་སྤྲིན་གྱི་མིང་འགྲོ་ཡིན་ད། ཆུ་འཛིན་སྒྲ་ལྡན་ཚ་ཟེར་འཇོམས། ཆུ་ཁུར་ཁ་རླངས་སྤྲིན་གྱི་མིང་། ཆུ་འཛིན་ཆུ་འཛིན་པ་ཟེར། ཆུ་འཛིན་སྤྲིན་པ་དེ་ཚོ་ང་ཆུ་རེད་བ། ང་ཚོ་སྐབས་རེ་ག་ཆར་པ་རྒྱབ་དུས་སྒང་ལ་ཆར་པ་ཆེན་པོ་ཤུགས་རྒྱབ་དུས་བ་དལ་ཕར་རྒྱག་ཟིན་འདུག་ཕར་སྤྲིན་པ་དེ་ཆུ་ཡིན་ཟེར་བ། འོ་དེ་ཆུ་སྤྲིན་པ་དེ་ཆུ་འཛིན་ནས་ང་ཚོ་གང་བུ་དུ་མ་སོང་ན་གང་བུ་དེ་ག་ཟེར་སྤྲིན་པ་དེ་གང་བུ་ནང་བཞིན་བྱས། སྤྲིན་པ་ནང་ག་ལེ་ཆུ་འཛིན་ནས་དེ་བ་ཆུ་འཛིན་ཟེར་ལ་རེད། སྒྲ་ལྡན་ཟེར་དུས་སྒང་ད་སྤྲིན་པ་གཉིས་ཐུག་སོང་ན་ང་ཚོ་མ་སོང་ན་དབྱར་ཁ་ནམ་རྒྱུན་ང་ཚོ་འབྲུག་སྐད་དེ་སྤྲིན་པ་གཉིས་ཐུག་སོང་ན་ང་ཚོ་འབྲུག་སྐད་ཧ་གོ་ཟེར་བ་རེད། འོ་དེ་ཚ་ཟེར་འཇོམས་ཟེར་བའི་ཚ་བ་ཆེན་པོ་ཡོད་པའི་སྐབས་ལ། ཚ་བ་ཆེན་པོ་ཡོད་པའི་སྐབས་ལ་འདི་སྤྲིན་སླེབས་སོང་ན་ང་ཚོ་ཚ་བ་མེད་པ་ཆགས་འདུག་ཚ་ཟེར་འཇོམས་ཚ་བ་དཔེ་ཆེན་པོ་ཡོད་པ་ཡིན་ན་སྤྲིན་གཅིག་སླེབས་བསིལ་སང་ཆགས་འདུག་བསིལ་ཟེར་འཇོམས་ཟེར་ལ། ཆུ་ཁུར་ད་ཆུ་ཁུར་གཅིག་པུ་གཅིག་རྐྱང་རེད། ཆུ་འཛིན་དང་ཆུ་ཁུར་གཅིག་པུ་གཅིག་རྐྱང་རེད། བྱས་ཙང་ཁོ་སྤྲིན་པ་དེ་ཆུ་འདི་འདི་ཉལ་ནས་བསྡད་ཀྱི་ཡོད་པར་བརྟེན་ནས་འོ་ད་ཆུ་དེ་མང་པོ་ཆགས་སོང་ན་དེ་མར་ཟགས་པ་ཟགས་དགོས་ཟེར་བ། འོ་དེ་ཡིན་ར་གང་བུ་གཅིག་ནང་ཆུ་ཏག་ཏག་བླུགས་བཞག་ན་གང་བུ་ཚད་མེད་ཆུ་ཚད་མེད་ཆེ་ལ་འགེལ་སོང་གང་བུ་རལ་འགྲོ་དོ་ཆུ་ཁུར་ཟེར་ལ་རེད། ཁ་རླངས་ཟེར་དུས་ག་ལ་ཁ་ཡི་གླང་པོ་ནམ་མཁའི་གླང་པོ་ཆེ་ནང་བཞིན་དེ་སྤྲིན་པ་དང་ནམ་མཁའི་གི་གླང་པོ་ཆེ་ནང་ཡིན་པ་ནི་ཁ་རླངས་ཟེར་ལབ་དགོས་ས་རེད། སྤྲིན་གྱི་མིང་ཟེར་གྱི། ད་དེ་གཞུག་འདི་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་འབྲུག་སྐད་མིང་། སྤྲིན་གྱི་སྒྲ་ཟེར། སྤྲིན་གྱི་ཏག་ཏག་རེད་བ། སྤྲིན་གྱི་སྒྲ་ཟེར། སྤྲིན་གཉིས་ཐུག་པ་ལ་བརྟེན་ནས་རྔ་སྤྲིན་གཉིས་ཐུག་པ་འབྲུག་སྐད་གོ་གི་ཡོད་རེད་བ། འོ་དབྱར་སྐྱེས་རྔ་ཟེར། དབྱར་སྐྱེས་ཟེར་དབྱར་ཁ་དང་དབྱར་ཁ་སླེབས་སོང་ཟེར་རྔ་རྡུང་གི་དང་འབྲུག་སྐད་དེ་ད་ག་སླེབས་ཡོང་ཟེར་འབྲུག་སྐད་རྒྱབ་པའི་སྐབས་ད་དབྱར་ཁ་སླེབས་སོང་ངོ་ཟེར་རྔ་རྡུང་ནང་བཞིན་རྡུང་གི་ཡོད་རེད་ལབ་རེད། རྔ་སྐྱེས་ཟེར་ལ་དབྱར་ཁ་སླེབས་སོང་ངོ་ལ་སླེབས་སོང་འདུག་ཟེར་དུས་འབྲུག་སྐད་རྒྱབ་པའི་སྐབས་རྔ་རྡུང་བ་ནང་བཞིན་འདི་ག་ཟེར་དབྱར་སྐྱེས་རྔ། སྒྲ་བརྒྱ་པ་ཟེར། སྒྲ་བརྒྱ་པ་ཟེར་སྒྲ་ཡལ་བའི་སྐད་ཆ། སྒྲ་ཟེར་ན་ཨམ་ཅོག་གོ་དེ་རེད། སྒྲ་བརྒྱ་ཟེར་ན་སྒྲ་སྐད་ཆ་སྒྲ་བརྒྱ་ཐམ་པའི་སྐད་ཆ་མ་རེད། སྒྲ་ཧ་ཅང་གི་ཆེན་པོ་ཡོད་པ་དེ་སྒྲ་བརྒྱ་པ་ལབ། སྒྲ་བརྒྱ་པ་ནི་འབྲུག་སྐད་མིང་ཟེར། འོ་འདི་བར་དུ་ད་ལྟ་ང་ཚོ་མངོན་བརྗོད་མིང་ལྷོག་ལྷོག་ཅིག་འགྲོ་རེད། ག་རེ་འགྲོ་ཟེར་ལབ་པ་ཡིན་ན་འཇམ་པའི་དབྱངས་མཚན་དང་རྣམ་གྲངས་ཡོད་རེད། སྤྱན་རས་གཟིགས་འགྲོ་ཡོད་རེད། ཕྱག་ན་རྡོ་རྗེ་འགྲོ་ཡོད་རེད། སྒྲོལ་མའི་མཚན་ཉིད་རྣམ་གྲངས་འགྲོ་ཡོད་རེད། ལྷ་ཡུལ་འགྲོ་ཡོད་རེད། དེ་ནས་ཕར་ལྷ་སྤྱིའི་མིང་འགྲོ་ཡོད་རེད། དེ་ནས་ནམ་མཁའི་མིང་འགྲོ་ཡོད་རེད། སྤྲིན་གྱི་མིང་འགྲོ་ཡོད་རེད། འབྲུག་སྐད་འགྲོ་ཡོད། དེ་ངེས་པ་གནང་རོགས་གནང་ཞུ་ཡོད། དེ་ཚང་མ་ལ་འཚམས་འདྲི་ཡོད།